ཕྱི་ལོ་2024ལོའི་ཕྱི་ཟླ་2པའི་ཚེས་14བོད་ཤིང་འབྲུག་ལོ་ཡི་ལོ་གསར་ཚེས་5ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་སློབ་འདུས་མང་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་ཆེད། སྒྲོལ་དཀར་ཡིད་བཞིན་འཁོར་ལོ་ཡི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཤིང་། འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་ལོ་གསར་ཚེས་ཀྱི་བརྟན་བཞུགས་ཐོག་མ་དེ་ཡིན་པ་རེད། ཏཱ་ལའི་བླ་མ་ལ་ཡ་དགའ་བོ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ས་དེའི་དེ་ལ་ཡ་འོ་ད་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ཕན་ཐོགས་བྱེད་ཐུབ་ཡ་ཅིག་གི། མདོར་ན་ཆོས་མ་དར་སའི་ལུང་པའི་ནང་ལོགས་ལ་ཏཱ་ལའི་བླ་མ་ལབ་དུས་དགའ་པོ་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ས་ཡིན་དུས་ཡིན་དུས་ཙང་ནས་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ད་ངས་ལྷག་བསམ་སྐྱེས་བྱས་འདུག་སེ་བསྡད་ཀྱི་ཡོད་རེད། ཨེ་ནས་ཨ་ད་བར་དུ་ཅིག་གི་འཛམ་བུ་གླིང་འདི་སྒང་ལ་ཅིག་གི་ཞི་བདེའི་གཟེངས་རྟགས་ད་ཐོབ་བྱས་ཡོད་རེད་ལ། ཅིག་གང་ལྟར་འཛམ་གླིང་ཤར་ནུབ་ལྷོ་བྱང་མང་པོ་ཅིག་ལ་ཡ་ཅིག་གི་ཏཱ་ལའི་བླ་མ་ལ་ཡ་དགའ་མོས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཅིག་ཚང་མ་ལོ་ང་ཡ་དགའ་མོས་བྱེད་བྱས་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་ལོ་བརྒྱ་ཕྲག་གཅིག་ལྷག་ཙམ་ཅིག་ངའི་གཉིད་ལམ་ལ་ཡོད་པ་ནང་བཞིན་གྱི་ལོ་110ཙམ་དེ་ག་ཙམ་བོད་སྐད་ད་བསྡད་ཐུབ་ཡག་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། གང་ལྟར་ཅིག་དེའི་རིང་ལ་ཨེ་ནི་འཛམ་གླིང་ཤར་ནུབ་ལྷོ་བྱང་ག་ས་ག་ནས་ཅིག་གི་ཏཱ་ལའི་བླ་མ་ལ་ཡ་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། ས་དེ་དེ་ཚང་མ་ལོ་ལ་ཡ་ཁོ་གང་ལྟར་ཅིག་གི་མི་ཚེ་འདི་ལ་ཡ་ཅིག་གི་ཏཱ་ལའི་བླ་མ་ཟེར་ལབ་དུས་སེམས་ཐག་ཉེ་པོ་རུ་ཅིག་གི་དགའ་མོས་བྱེད་ཤེས་པ་དེ་གི་བག་ཆགས་ཚེ་རབས་ནས་ཚེ་རབས་ཁོ་བཞག་བཞག་ཅིག་གི་ད་གསལ་པོ་ཞིག་རེད། བརྟན་བཞུགས་གྲུབ་མཚམས་སུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་གྲྭའི་སློབ་སྤྱི་ཐུབ་བསྟན་ཡར་འཕེལ་ལགས་ཀྱིས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨ་ནི་བརྟན་བཞུགས་ཕུལ་ཡས་དེ་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་ཕྱི་ལུགས་དང་རང་ལུགས་གཉིས་ཡོད་པའི་ནང་ནས་རང་ལུགས་ད་བོད་ལུགས་བྱས་པ་ཡིན་ན། དགུང་ལོ་90ལ་ཕེབས་ཀྱི་ཡོད་པ་ཡིན་ཙང་དེའི་ཨ་ནི་གོ་སྟོན་གྱི་བརྟན་བཞུགས། བརྟན་བཞུགས་དེ་སྔོན་མ་བོད་རང་གི་སྔ་སྲོལ་བྱས་ནས་ཨ་ནི་གཟིམ་ཆུང་བརྟན་བཞུགས་བྱས་ནས་གྲྭ་ཚང་རང་གི་ཨ་ནི་ཁ་སང་གཟིམ་ཆུང་ལ་ཡང་བརྟན་བཞུགས་ཕུལ་ཡག་གི་དེའི་ལམ་སྲོལ་བྱས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཐའ་ཡས་འགྲོ་བའི་ཨ་ནི་མགོན་སྐྱབས་དམ་པ་ལ་སྐུ་ཚེ་ཡུན་དུ་བརྟན་ཡག་གི་ཆེད་དུ་ཨ་ནི་གཟིམ་ཆུང་བརྟན་བཞུགས་ཕུལ་བ་དེ་འདྲ་ཆགས་ཀྱི་ཡོད་རེད། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནི་ཕྱི་ལོ་1568ལོར་རྒྱལ་དབང་བསོད་ནམས་རྒྱ་མཚོ་མཆོག་གིས་དངོས་སུ་དཔལ་ལྡན་འབྲས་སྤུངས་སུ་གསང་སྔགས་དགའ་ཚལ་ཕྱག་བཏབ་སྟེ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ཞེས་མཚན་གསོལ་མཛད་ནས་བཟུང་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཞིག་ཏུ་གྱུར་འདུག་པ་མ་ཟད། ཕྱི་ལོ་642ལོར་རྒྱལ་དབང་སྐུ་ཕྲེང་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་བོད་ཆོལ་ཁ་གསུམ་གྱི་བདག་པོར་མངའ་གསོལ་ཞིང་ལུགས་གཉིས་ཆབ་སྲིད་ཀྱི་འགན་དབང་བཞེས་ཏེ་ཕོ་བྲང་པོ་ཏཱ་ལ་དེ་ཉིད་ཆབ་སྲིད་ཀྱི་ལྟེ་གནས་སུ་གྱུར། རྣམ་རྒྱལ་གྲྭ་ཚང་དེ་ཉིད་ཀྱང་ལྷན་དུ་པོ་ཏཱ་ལར་སྤོ་བཞུགས་གནང་བས་རྩེ་རྣམ་རྒྱལ་གྲྭ་ཚང་ཞེས་ཡོངས་སུ་གྲགས་ཡོད་འདུག། སྤྱི་ཡོངས་རྣམ་རྒྱལ་གྲྭ་ཚང་འདི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ཐུན་མོང་མ་ཡིན་པའི་གྲྭ་ཚང་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་ག་ཚོད་རེད། རྣམ་རྒྱལ་གྲྭ་ཚང་ཆ་བཞག་པ་ཡིན་ན་ནམ་རྒྱུན་ཨ་ནི་གསུང་ཞབས་གྲྭ་ཚང་ཡང་ན་རྒྱལ་བའི་དབུ་སྐོར་གྲྭ་ཚང་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་རྒྱལ་བ་རིན་པོ་ཆེ་གིས་ད་ཆོས་སྲིད་ཀྱི་མཛད་པ་ག་རེ་བསྐྱངས་པ་ཡིན་ནའི་དེའི་གསུང་ཞབས་ཀྱི་ཞུ་སྒོ་དེ་གྱད་རྣམ་རྒྱལ་གྲྭ་ཚང་གིས་ཞུ་གི་ཡོད་པ་ཡིན་ཙང་ཨ་ནི་གྲྭ་ཚང་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་སྐུ་ག་ཚོད་རེད། སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ་བརྟན་བཞུགས་ཕུལ་ཡག་དེ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ཚང་མའི་རྣམ་ཐར་ནང་ལ་ཡ་ཨ་ནི་ཞིབ་ཕྲ་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་ཕུལ་བ་འདི་ཡིས་བླ་མ་སྐུ་ཚེ་ཞབས་པད་བརྟན་པ་དང་བར་ཆད་ཞི་བར་དམིགས་བསལ་ནུས་པ་ཡོད་འདུག་ལ། ད་རེས་བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེས་གཙོས་པའི་གྲྭ་ཚང་དེ་ཉིད་ཀྱི་དགེ་འདུན་པ་དང་སློབ་ཕྲུག་ལས་བྱེད་པ་སོགས་ཁྱོན་མི་གྲངས་300ལྷག་ལྷན་ཞུགས་གནང་འདུག། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་ཕྱི་ཟླ་2པའི་ཚེས་24ཉིན་ཏེ། བོད་ཟླ་དང་པོའི་ཚེས་15ཆོ་འཕྲུལ་དུས་ཆེན་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།